དེའི་མཚམས་དེ་ནས་མི་མང་རྣམ་པ་ཚང་མ་ལ་སྐྱབས་རྗེ་ཀུན་བདེ་གླིང་གྲྭ་ཚང་ཆེ་ཆུང་རིན་པོ་ཆེ་ནས་བཀའ་སློབ་བཀའ་དྲིན་བསྐྱངས་ཀྱིས། Now, our chief guest, His Eminence Kundeling Lhatsa Jidrung Hototo Rinpoche Mchog, will be addressing the gathering today. འཇམ་དཔལ་རྡོ་རྗེས་ང་ལ་དབང་འབྱོར་ཞིང་། བློ་གྲོས་དཔུང་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེར་རོལ་མཚོ་མཛད་པའི། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། དེ་རིང་འདིར་སིད་ནི་ཕྱོགས་ལ་ཡ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་བལྟམས་ནས་ཕྱི་ལུགས་དགུང་ལོ་91ལ་ཡ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་བསྐྱངས་ཡོད་པའི་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། དེ་བཞིན་དུ་ང་ཚོ་ཨོ་གླིང་སྐུ་ཚབ་སྐུ་ངོ་དོན་གཅོད་ཀརྨ་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་སྐུ་ངོ་སྐལ་བཟང་ཚེ་རིང་རྣམ་གཉིས། དེ་བཞིན་དུ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་རྣམ་པས་དབུས་པའི་རྒྱུན་ལས་རྣམ་པ་དང་། དེ་བཞིན་དུ་ང་རང་ཚོ་རྒྱུན་རིང་པོའི་རིང་ལ་ཡང་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་སྐུ་མགྲོན་རྣམ་པ་དང་བཅས་པ། དེ་རིང་འདིར་ཕེབས་མཁན་གྱི་རྒྱ་ཆེའི་སྤུན་ཟླ་ལྷན་རྒྱས་ཡོངས་ལ་ཡང་དེ་རིང་གི་དུས་བཟང་པོ་དེ་དང་བསྟུན་པའི་ཐོག་ནས་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ང་རང་ཚོ་དེ་རིང་འདིར་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་འཁྲུངས་སྐར་འཁྲུངས་ལྷ་དབྱར་གསོལ་འདི་འདྲ་ཞིག་ཞུ་གི་ཡོད་རེད། ཧ་ལས་པའི་སྐལ་པ་བཟང་པོ་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བོད་རིགས་སྤུན་ཟླ་བོད་ནང་ལ་བཞུགས་མཁན་རྣམ་པ་ཚོ་གིས་དངོས་གནས་ང་རང་ཚོ་ནང་བཞིན་གྱི་འདི་འདྲ་གི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་ཡག་གི་སྐལ་པ་བཟང་པོ་འདི་འདྲ་ཞིག་ཡོད་མ་རེད། སྐོམ་པ་ཆུ་འདོད་ནང་བཞིན་གྱི་ཞུ་འདོད་ཡོད་རེད་དེ་ལས་འདི་འདྲ་གི་སྐལ་བཟང་སྨིན་རྒྱུ་ཡོད་མ་རེད། ཁོང་རྣམ་པ་ཚོ་གིས་ང་ཚོའི་རང་རེའི་ལུང་པའི་ནང་ལོགས་ལ་ཡ་དགའ་དད་སྤྲོ་གསུམ་གྱི་ཐོག་ནས་འདི་འདྲའི་གི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་ཁོ་རང་ཚོའི་མཐོང་ཐོས་དྲན་པ་འདི་འདྲ་ཞིག་བྱུང་ཡོད་པས་ང་རང་ཚོ་ལ་ཡ་ཡིད་སྨོན་སྐྱེ་གནང་གི་ཡོད་རེད། འདི་འདྲ་ཞིག་གི་ང་ཚོ་སྐལ་པ་བཟང་པོ་ཅིག་དང་། རྒྱལ་བ་ཡིད་བཞིན་ནོར་བུ་འདི་ལྟ་བུ་ཅིག་བྱོན་ཡག་དེ། འཛམ་བུ་གླིང་དངོས་གནས་དྲང་གནས་འདིའི་ནང་ལོགས་ལ་ཡང་ཞི་བདེའི་དབུ་ཁྲིད་བླ་ན་མེད་པ་ཅིག་བྱོན་པའི་ཉིན་མོ་དུས་བཟང་། དེ་བཞིན་དུ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཅིག་ངོས་ནས་ཞུས་པ་ཡིན་ན། འདི་ཕྱི་གཉིས་ཀྱི་མགོན་སྐྱབས་བླ་ན་མེད་པ་ཅིག་བྱོན་པ་ཅིག་དང་། ལྷག་པར་དུ་བོད་ཀྱི་བསྟན་པ་ཆབ་སྲིད་མི་རིགས་དང་བཅས་པ་ཤི་གསོན་གཉིས་ཀྱི་མཚམས་ནས་འདི་འདྲའི་ཅིག་གི་སྐབས་ལ་ཡང་ཤི་གསོན་གཉིས་ཀྱི་མཚམས་ནས་སྐྱབས་མཁན་གྱི་མགོན་སྐྱབས་བླ་ན་མེད་པ་འདི་འདྲ་ཞིག་བྱོན་པ་ཅིག་དང་བྱོན་པ་དེ་སྐུ་བལྟམས་པ་དེ་ང་ཚོས་ད་ལྟ་དེ་དྲན་གསོ་ཞུ་གི་ཡོད་རེད། དེ་གི་རྟེན་འབྲེལ་ཞུ་གི་ཡོད་རེད། དངོས་གནས་དྲང་གནས་དོན་སྙིང་དང་ལྡན་པ་ཧ་ལས་པའི་སྐལ་བ་བཟང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་དེ་འཁྲུངས་ལྷ་དབྱར་གསོལ་དང་འཁྲུངས་སྐར་མཛད་སྒོ་གནང་བའི་སྐབས་ལ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་བལྟམས་པའི་དུས་ཁྱད་པར་ཅན་རྗེས་སུ་དྲན་པའི་ཐོག་ནས། རྟེན་འབྲེལ་དང་ད་ག་ནང་བཞིན་གྱི་ཅིག་དགའ་བའི་རྣམ་པ་བསྟན་ཡག་གི་ལོས་ཡིན། དེ་ལས་ཀྱང་གལ་ཆེ་ཞིག་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་གནང་དགོས་ཡག་དེ་དེ་བས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་འཛམ་བུ་གླིང་སྤྱི་ལ་ཆ་བཞག་པ་ཡིན་ན་ཡང་ཞི་བདེའི་དབུ་ཁྲིད་བླ་ན་མེད་པ་ཅིག་ཚང་མས་ངོས་འཛིན་ཞུ་གི་ཡོད་རེད། ངོས་འཛིན་ཞུས་པ་ནང་བཞིན་གྱི་དངོས་གནས་དྲང་གནས་ད་ལྟའི་སྐབས་ལ་འཛམ་གླིང་འདིའི་ནང་ལོགས་ལ་ཡང་ཞི་བདེའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་དངོས་གནས་འཛམ་གླིང་ཁྱོན་ཡོངས་ལ་ཡང་པའི་མཐའ་གཅིག་ཏུ་དགོངས་པ་བཞེས་པའི་ཐོག་ནས་རླབས་ཆེན་གྱི་མཛད་བཟང་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་བསྐྱངས་དང་སྐྱོང་དང་སྐྱོང་བཞིན་པ་ཞིག་ཡོད་མ་རེད། འཛམ་གླིང་ནང་ལོགས་ལ་ཡང་ད་ལྟའི་ཆ་ལ་ཡང་ཚན་རིག་དང་འཕྲུལ་ལས་དང་དེ་ཚོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད། ཕྱི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། ཚད་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། དེ་ལས་ནང་གི་བསམ་པའི་དཔལ་ཡོན་གྱི་ཚད་དམའ་རུ་དམའ་རུ་འགྲོ་གི་ཡོད་རེད། ཕྱི་ལོགས་ལ་ཁང་པ་དང་དེ་ཚོ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། ནང་གི་བྱམས་བརྩེ་དང་འགྲོ་བ་མིའི་གཞི་རྩའི་རིན་ཐང་དམའ་རུ་དམའ་རུ་འགྲོ་བའི་གནས་སྟངས་འདི་འདྲ་ཞིག་གི་འོག་ལ་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ཆེ་ས་ནས་དམག་འཁྲུག་ནས་ཆུང་ས་ནས་མི་དང་མི་གི་ཕན་ཚུན་ལ་ཡང་མགོ་སྐོར་བསླུ་བྲིད་འདི་འདྲ་ཞིག་གི་འོག་ལ་འཛམ་གླིང་ནང་ལོགས་ལ་ཡང་ཧ་ལས་པའི་དཀའ་ངལ་ཆེན་པོ་ཞིག་ཡོད་པ་ཅིག་དང་། འདི་འདྲ་ཅིག་གི་འོག་ནས་ད་ལྟའི་སྐབས་ལ་འཛམ་གླིང་གི་ཞི་བདེ་ཞིག་དགོས་ཀྱི་ཡོད་ན། ལྷག་པར་དུ་མ་འོངས་པ་ང་རང་ཚོའི་བུ་རབས་ཚ་རྒྱུད་དུ་གནས་ས་གི་འཛམ་གླིང་གི་ཞི་བདེ་ཞིག་དགོས་ཀྱི་ཡོད་པ་ཡིན་ན། ཞི་བདེ་ཡོང་ཡག་གི་གཞི་རྩ་རེད་དེ། འཛམ་གླིང་འདིའི་ནང་ལོགས་ལ་འགྲོ་བ་མིའི་རྒྱུད་ལ་བསམ་པའི་དཔལ་ཡོན་དང་བྱམས་བརྩེའི་རིན་ཐང་གོང་འཕེལ་བཏང་ཡག་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་གིས་ འཛམ་གླིང་ནང་ལོགས་ལ་ཡ་ཞི་བདེ་ཡོང་ཡ་གི་གཞི་རྩ་དངོས་གནས་དྲང་གནས་དེ་འགྲོ་བ་མིའི་བཟང་སྤྱོད་གཞི་རྩའི་རིན་ཐང་བྱམས་བརྩེ་ལ་སོགས་པ་གོང་འཕེལ་བཏང་གནང་ཡ་གི་ཐོག་ལ་ཡ་གཞན་ལས་ལྷག་པའི་མཛད་རྗེས་རླབས་ཆེན་ཞིག་བཞག་ཡོད་རེད་ལ། འདི་འདྲ་བའི་བྱམས་བརྩེ་གོང་འཕེལ་བཏང་ཡ་ལ་བཤད་པ་དེ་དངོས་ཡོད་གནས་ཚུལ་དང་བསྟུན་པའི་ཐོག་ནས་དེ་ཡང་ཤེས་ཡོན་གྱི་ཐོག་ནས་འདི་འདྲ་ཞིག་གི་བསླབ་ཡ་དང་སློབ་གསོ་རང་གི་ཐོག་ནས་བསླབ་ཡ་འདི་འདྲ་ཞིག་གནང་ཡོད། ད་སིལ་ལར་ནིང་ཟེར་འདི་འདྲ་ཞིག་བྱུང་ནས་མ་འོངས་པའི་འཛམ་གླིང་གི་སློབ་གསོ་དང་ཤེས་ཡོན་དེ་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་བཟང་པོའི་ཕྱོགས་ལ་ཡ་ཁྲིད་གནང་ཡ་གི་ཆེད་དུ་ཧ་ལས་པའི་མཛད་རྗེས་བཞག་ཡོད་རེད། དེ་འདྲའི་གི་ཆེད་དུ་དངོས་གནས་ཀྱི་ཤིང་རྟའི་སྲོལ་འབྱེད་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་འདྲའི་གི་ཆ་ནས་དགོངས་པ་བཞེས་པ་ཡིན་ན་འཛམ་གླིང་ནང་ལོགས་ལ་ཡ་ཧ་ལས་པའི་ད་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་འདྲ་ཡིན་དུས་འཛམ་གླིང་ནང་ལོགས་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་གཙོས་པའི་གཟེངས་རྟགས་ཆེ་ཤོས་གལ་ཆེན་པོ་མང་པོ་ཞེ་པོ་ཅིག་པའི་གཟེངས་རྟགས་གལ་ཆེན་པོ་150་ལྷག་ཅིག་རྒྱལ་བ་རིན་པོ་ཆེས་འབུལ་བཞེས་བསྐྱངས་ཡོད་རེད། འདི་བསྐྱངས་པ་འདི་ཡི་ཐོག་ནས་འཛམ་གླིང་གི་རྒྱལ་ཁབ་རེད། ཚོགས་པ་རེད། མི་སྒེར་པ་དང་བཅས་པའི་རྒྱལ་བ་རིན་པོ་ཆེའི་མཛད་རྗེས་ལ་ཡི་རངས་ཀྱི་ཐོག་ནས་གུས་བཀུར་གྱི་ཐོག་ནས་འདི་འདྲ་ཞིག་ངོས་འཛིན་གྱི་ཐོག་ནས་བསྐྱངས་པ་ཞིག་རེད། དེའི་སྒང་ལ་ཡང་ཆོས་ལུགས་ཀྱི་ཐོག་ནས་ཅིག་ཞུས་པ་ཡིན་ན་ཡང་། ཆོས་ལུགས་མང་པོ་ཅིག་འཛམ་གླིང་ནང་ཡོད་རེད། ཡོད་པ་དེ་གས་ཀྱི་ཐོག་མའི་གཞི་རྩའི་དམིགས་ཡུལ་ཡིན་ན་འདྲ་བྱུང་ཡ་དེ་འཛམ་གླིང་ནང་ལོགས་ལ་ཡང་ཕན་པ་སྒྲུབ་ཡ་ཅིག་དང་། མི་མང་པོ་ཅིག་ལ་ཡ་རེད་བ། གང་བྱས་བཟང་པོའི་ཁོར་ཡུག་ཅིག་བསྐྲུན་ཡ་གི་ཆེད་དུ་བྱུང་བ་རེད། ཡིན་ན་ཡང་ཆོས་ལུགས་ཀྱི་རྗེས་འཇུག་མང་པོ་ཅིག་གི་བསམ་པ་དོག་དྲགས་པ། སྤྱོད་ལམ་འཁྱེར་སོ་མང་པོ་ཅིག་གི་རྒྱ་ཆུང་དྲགས་པའི་དབང་གིས་འཛམ་གླིང་ལ་ཡ་སྐབས་རེ་རྙོག་དྲ་མང་པོ་ཅིག་བཟོ་གི་ཡོད་པ་འདི་ཡིན་དུས་དངོས་གནས་ཀྱི་ཆོས་ལུགས་ཀྱི་གཞི་རྩའི་དམིགས་ཡུལ་ནུས་པ་དེ་གས་སྟོན་ཐུབ་པ་ཅིག་ཡོང་ཡ་གི་ཆེད་དུ། རྒྱལ་བ་རིན་པོ་ཆེས་འཛམ་གླིང་ནང་ལོགས་ལ་ཡོད་པའི་ཆོས་ལུགས་ཀྱི་དབུ་ཁྲིད་ཀྱི་མི་སྣ་མང་པོ་ཅིག་ལ་ཡང་མཇལ་འཕྲད་རེད། ཕན་ཚུན་བགྲོ་གླེང་རེད། རེད་བ། ཕན་ཚུན་དངོས་གནས་དྲང་གནས་ཀྱི་ཅིག་པའི་ཐུགས་ཐག་ཉེ་བོའི་ཐོག་ནས་ཕར་དེ་འདྲ་ཅིག་གནང་པའི་ཐོག་ནས་ཆོས་ལུགས་ཀྱི་འགོ་ཁྲིད་དེ་མང་པོ་ཅིག་གི་བར་ཐག་ཉེ་རུ་འགྲོ་བ་ཅིག་གི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་འཛམ་གླིང་ནང་ལོགས་ལ་ཡང་དངོས་གནས་ཀྱི་ཕན་བདེ་རྒྱ་ཆེན་པོ་བསྐྲུན་ཡག་གི་སྡིངས་ཆ་དང་དེ་འདྲའི་ཞེ་པོ་ཅིག་ཁོར་ཡུག་ཅིག་མཛད་ཡོད་རེད། དེ་འདྲ་ཡིན་དུས་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་རེད། ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་འཛམ་གླིང་ལ་ཡང་ལེགས་སྐྱེས་འབུལ་ཡག་གི་ཐོག་ལ་ཡིན་ན་ཡང་ཆོས་ལུགས་ཀྱི་མི་སྣ་གཅིག་གི་ནང་ནས་ཆོས་ལུགས་ཀྱི་དབུ་ཁྲིད་གཅིག་གི་ནང་ནས་རྒྱལ་བ་རིན་པོ་ཆེ་ལྷག་པ་ཅིག་ཡོད་མ་རེད། བྱུང་ཡོད་མ་རེད། འདི་ནང་ནས་ནང་པ་སངས་རྒྱས་པའི་བསྟན་པའི་ཐོག་ལ་ཞུས་པ་ཡིན་ན་ཡང་འཛམ་གླིང་འདིའི་ནང་ལོགས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་མང་པོ་ཡོད་རེད། བརྒྱུད་པ་ལ་ཆ་ནས་ཞུས་པ་ཡིན་ན་ཡང་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་མཁན། པཱ་ལིའི་ཆོས་བརྒྱུད་འཛིན་མཁན། ཡང་བརྒྱུད་པ་གསུམ་ཀྱང་བ་བྱས་ནས་རྒྱ་བརྒྱུད་ནང་ལྷོ་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་ཟེར་དེ་འདྲ་མང་པོ་ཡོད་པའི་ནང་ནས། དེ་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་པ་རེད་དེ། ཡིན་ན་ཡང་བརྒྱུད་པ་དང་གནས་སྟངས་ཆུང་ཙག་ཅིག་གི་དབང་གིས་བར་ཐག་རིང་པོ་ཅིག་བསྡད་པ་འདི་འདྲ་ཞིག་བསྟན་གྱི་ཡོད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་དང་དངོས་གནས་ཀྱི་གཟིགས་པ་བླ་མེད་ཅིག་གི་འོག་ནས། པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་ཕན་ཚུན་ཕར་ཚུར་བརྗེ་རེས་དང་བརྗེ་རེས་ཙམ་དུ་མ་ཟད་པའི་བགྲོ་གླེང་དང་ཕན་ཚུན་དངོས་གནས་དྲང་གནས་ཡོད་པའི་སོ་སོའི་ཤེས་ཡོན་གྱི་འདི་འདྲ་གི་བརྗེ་ལེན་གྱི་ཐོག་ནས། ད་རིང་ཁ་སང་ནཱ་ལེནྡྲའི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཟེར་འདི་འདྲ་གི་འོག་ནས། པཱ་ལིའི་ཆོས་བརྒྱུད་འཛིན་མཁན་མང་པོ་ཅིག་བོད་པའི་དགོན་སྡེ་ཁག་ལ་ཚུར་ཕེབས། ཨ་ནི་བོད་པའི་དགེ་འདུན་གྱི་སྡེ་མང་པོ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་གཙོ་བོ་འཛིན་མཁན་གྱི་བོད་པའི་དགེ་འདུན་པ་སྡེ་མང་པོ་ཅིག་ཐའི་ལེན་དང་ཤྲི་ལང་ཀ་ལ་སོགས་པ་ལ་ཕར་ཕེབས་ནས་འདི་འདྲ་ཅིག་གི་ཁོར་ཡུག་བསྐྲུན་གནང་ཡ་དེ་ཡང་དངོས་གནས་ནང་པ་སངས་རྒྱས་པའི་བསྟན་པ་ལ་ཆ་བཞག་པ་ན་རྨད་དུ་བྱུང་བའི་མཛད་རྗེས་ཆེན་པོ་ཅིག་ཆགས་ཡོད་རེད། སྒོས་སུ་ང་ཚོ་ཁ་བ་གངས་ཅན་པ་ལ་ཅིག་ཡ་ཞུས་པ་ཡིན་ན། དངོས་གནས་ང་ཚོ་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཛ་དྲག་ཤོས་གཉན་འཕྲང་ཆེ་ཤོས་1959་སྐབས་སུ་བྱུང་བ་རེད། 59་ཙམ་དུ་མ་ཟད་པའི་འདི་ནས་རིམ་པར་དུས་ད་ལྟ་གི་བར་དུ་དཀའ་ངལ་འདི་འདྲས་ཅིག་བྱུང་བ་རེད་དེ། དཀའ་ངལ་འདི་འདྲས་ཅིག་གི་འོག་ལ་ཡང་ཛ་དྲག་གཉན་འཕྲང་འདི་འདྲས་ཅིག་གི་འོག་ལ་ཡང་ང་ཚོ་གི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་ཉམས་པ་མེད་པ་མི་ཉམས་རྒྱུན་གནས་འདི་འདྲས་ཅིག་ཡོང་ཐུབ་ཡ། དངོས་གནས་ང་རང་ཚོ་གི་མི་རིགས་འདི་ལ་ད་ལྟ་ཡིན་ན་འདི་འདྲས་ཅིག་ཡོང་བསྡད་དེ། འཛམ་གླིང་ནང་ལོགས་ལ་ཡ། ལུང་པ་ཤོར་དེ་ཡིན། མིའི་ལུང་པ་ལ་གྱར་དེ་ཡིན། མི་ས་ཡ་120་ཟ་མ་ཟིན་གྱི་ཡོད་རེད། དེའི་ནང་ལ་སྐྱབས་བཅོལ་གྱི་ཐོབ་ཐང་རག་གི་ཡིན་41་ཟིན་གྱི་ཡོད་རེད། དངོས་གནས་གཞན་དང་མ་འདྲ་བ་སྐྱབས་བཅོལ་ནང་ནས་འདྲ་འདྲའི་ནང་ནས་མ་འདྲ་བ་དམངས་གཙོའི་ཀ་བ་གསུམ་ལ་འབྲེལ་བའི་སྒྲིག་འཛུགས་ཡོད་དེ་ཡོད། ད་ག་ནང་བཞིན་གྱི་སྐྱབས་བཅོལ་གྱི་ནང་ལོགས་ལ་ཡང་ང་ཚོའི་ཆོས་དང་རིག་གཞུང་གང་ཅིའི་ཐད་ལ་ཡང་སྦྱང་ཡག་གི་དགོན་སྡེ་སློབ་གྲྭ་ཁོར་ཡུག་འདི་འདྲས་ཅིག་ཡོད་དེ་ཡོད། རྒྱལ་ཁབ་ཕྱི་ལོགས་ལ་ཡིན་པ་ཡིན་ན་ཡང་སྐུ་ཚབ་དོན་གཅོད་ཁག་ཡོད་པ། དེའི་འོག་ལ་བོད་པའི་མཐུན་ཚོགས་སྤྱི་མཐུན་ཚོགས་པ་ཡོད་པ། དེའི་འོག་ལ་ཡང་མ་འོངས་པ་སོན་རྩ་རྣམས་ལ་ཡང་རང་གི་མི་རིགས་ཀྱི་དངོས་གནས་ཀྱི་ནོར་བུ་དང་ནང་བཞིན་གྱི་རིག་གཞུང་བསླབ་ས་ཀྱི་ཁོར་ཡུག་འདི་འདྲས་ཅིག་ཡོད་དེ་ཡོད། མི་འབོར་གྱི་ཆ་ནས་རང་དབང་ལུང་པ་དང་བོད་ཀྱི་ཕྱི་ལོགས་ལ་ཧ་ཅང་གི་ཉུང་ཉུང་རེད། དེ་ཡང་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་ནང་གྱར་ནས་འདི་འདྲ་ཞིག་ཡོད་རེད། གནས་སྟངས་ མི་འབོར་ཉུང་ཉུང་འདི་འདྲས་ཅིག་རེད་དེ་ནས་མི་རིགས་གཞན་གྱིས་སྒྲུབ་མ་ཐུབ་ཡ་བསྐྲུན་མ་ཐུབ་ཡ་ནུས་པ་བཏོན་མ་ཐུབ་ཡ་འདི་འདྲས་ཀྱི་ང་ཚོ་ཐབས་ཤེས་ཅིག་ཚ་མེ་ཚ་པོ་བྱས་ནས་བསྡད་ཐུབ་པའི་ལ་སོགས་པ་འདི་ཚང་མ་དངོས་གནས་དྲང་གནས་ཀྱི་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལས་བརྟེན་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་འདི་འདྲ་ཞིག་སྐུ་ལས་བསྐྱོན་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ཟླ་བ་གཅིག་གཉིས་མ་ཡིན་པ་སྐུ་ཚེ་ཧྲིལ་པོའི་རིང་ལ་སྐུ་ལས་བསྐྱོན་ནས་དུས་ད་ལྟ་ཡིན་ན་ཡང་འཛམ་གླིང་སྤྱི་དང་བྱེ་བྲག་ང་རང་ཚོ་གི་དོན་དུ་སྐུ་ལས་བསྐྱོན་ནས་བཞུགས་དང་བཞུགས་བཞིན་པ་རེད། འདི་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་ཧ་ལས་པའི་ད་ང་ཚོས་ཆེན་པོ་ཅིག་དང་བརྗེད་དུ་མེད་པ་ཅིག་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོས་ཀྱི་སྤྱིར་འཕགས་པ་སྤྱན་རས་གཟིགས་དང་བོད་ཀྱི་འབྲེལ་བ་དེ་ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས་གནས་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། རེད་བ། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད་གསུངས་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་དང་བོད་ཀྱི་འབྲེལ་བ་དང་ལྷག་པར་དུ་འཕགས་པ་སྤྱན་རས་གཟིགས་རེད་བ། དགེ་འདུན་གྲུབ་ཁ་སང་ང་ལ་ཁྱོད་ཀྱི་སྤྲུལ་པ་བཟང་པོ་བྱོན་གསུངས་པ་ནང་བཞིན་དགེ་འདུན་གྲུབ་པ་དཔལ་བཟང་པོའི་རྣམ་པར་བསྟན་པ་ལ་སོགས་པ་དེ་ཚོ་ཐུགས་སུ་བཞག་པ་ཅིག་དང་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་གིས་ང་རང་ཚོ་ལ་འདི་འདྲས་ཀྱི་བཀའ་དྲིན་བསྐྱངས་པ་དེ་མ་བརྗེད་སྙིང་བཅངས་བྱས་ཀྱི་ཐོག་ནས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་ལྷ་དབྱར་གསོལ་འདི་འདྲས་ཤིག་གནང་བའི་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་ལྷག་པར་དུ་དྲན་དགོས་ཡ་ཅིག་དང་བཀའ་དྲིན་དྲན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། སྤྱིར་འཛམ་བུ་གླིང་ལ་སྒོས་སུ་ང་རང་ཚོ་ཁ་བ་གངས་ཅན་པའི་མགོན་སྐྱབས་ལ་ཡང་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡང་གསོལ་བ་སྨོན་ལམ་བཏབ་ཡ། གསོལ་བ་སྨོན་ལམ་བཏབ་པ་ཙམ་དུ་མ་ཟད་པའི་བཀའ་བཞིན་སྒྲུབ་པའི་མཆོད་མེ་མཉེས་པ་ཅིག་བྱས་པའི་ཐོག་ནས་གསོལ་བ་སྨོན་ལམ་བཏབ་པ་ཡིན་ན་དེ་བས་ནུས་པ་ཆེ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་ངོས་ནས་བཀའ་བཞིན་སྒྲུབ་པའི་མཆོད་མེ་མཉེས་པ་ཅིག་བྱས་བསམ་པ་དེ་ཧ་ལས་པའི་གལ་ཆེན་པོ། བཀའ་བཞིན་སྒྲུབ་པའི་མཆོད་མེ་མཉེས་པ་བྱེད་ཡག་ལ་ཡང་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་རྟོགས་དགོས་ཀྱི་རེད་འདུག་བ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ད་དགོངས་བཞེད་ཡང་ཐུགས་ཀྱི་དམ་བཅའ་བཞི་ལ་སོགས་པ་དང་ཚང་མས་ཐུགས་ལ་མངའ་བ་ནང་བཞིན་རེད། འདི་འདྲ་བའི་ཐུགས་ལ་མངའ་བའི་ནང་ནས་ད་ཐུགས་ཀྱི་དམ་བཅའ་བཞི་གི་དེ་ང་རང་ཚོ་དང་འབྲེལ་བ་ཡོད་པ་ང་ཚོས་སྒྲུབ་དགོས་ཡ་ཞིག་དང་ལྷག་པར་དུ་འདིའི་ནང་ནས་སྐབས་སུ་བབ་པ་གཅིག་དེ་ང་རང་ཚོ་དང་དམིགས་བསལ་ཡོད་རེད། སྒྲུབ་དགོས་ཡ་ང་ཚོ་ཕྲག་ཏུ་བབས་པའི་དམིགས་བསལ་དེ་ང་ཚོ་གནང་དགོས་ཡ་དེ་བོད་ཀྱི་འགྲོ་བ་བསྟན་པ་ཆབ་སྲིད་ཞུ་མེད་ད་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་ཁོར་ཡུག་དང་བཅས་པ་འགྲོ་བ་ཉམས་པ་མེད་པ་དངོས་གནས་དྲང་གནས་ཀྱི་གནས་ཐུབ་པ་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་མི་ཉམས་རྒྱུན་འཛིན་གནང་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ཐུགས་ཀྱི་དམ་བཅའ་གལ་ཆེ་ཤོས་ནང་གཅིག་རེད་ལ། འདི་འདྲ་བའི་གནང་དགོས་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་ཡིན་པ་ཙམ་དུ་མ་ཟད་དེ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ལ་རེ་བ་བསྐྱོན་གནང་ས་རེ་བ་གནང་ས་དེ་ཡང་གཙོ་བོ་ང་ཚོ་ཞིག་ཆགས་ཀྱི་ཡོད་རེད། རེད་བ། རྒྱལ་བ་ཡིད་བཞིན་ནོར་བུ་གི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་འདི་དག་མི་ཉམས་རྒྱུན་འཛིན་ཡོང་ཡ་ལ་ཡང་སྤྱིར་བོད་མི་ས་ཡ་6་ལ་ཡང་ཐུགས་རེ་གནང་གི་ཡོད་རེད། དེའི་ནང་ནས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དེ་བས་ཐུགས་རེ་གནང་གི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་ནས་ད་མ་འོངས་པ་ལ་བོད་མི་ས་ཡ་6་དང་ལྷག་པར་དུ་རང་དབང་ནང་ལ་ཡོད་པ་དང་དེ་ཚོ་གིས་མུ་མཐུད་ནས་འགན་ཅིག་འཁྱེར། དངོས་གནས་དྲང་གནས་དཀའ་ལས་ཅིག་བརྒྱབ་ནས་བདག་པོ་དེ་རྒྱག་པོ་དེ་སྒོམ་ཡག་དེ་སྐུ་མདུན་གྱི་ཐུགས་གཏིང་གི་དངོས་གནས་ཀྱི་དགོངས་བཞེད་ཆེན་པོ་ཅིག་དང་ཐུགས་ཀྱི་རེ་བ་རེད། དེ་ཚོ་ང་ཚོ་གིས་ངེས་པར་དུ་ཐུགས་ལ་བཅངས་ནས་ད་ལྟའི་སྐབས་ལ་ཡིན་ན་ཡང་དུས་འདི་འདྲ་ཞིག་གི་སྐབས་ལ་དམིགས་བསལ་ཅིག་གནང་བསམ་པ་ཅིག་ཚང་མས་ཐུགས་ལ་བཞག་ཡག་ཅིག་དང་། འདིའི་སྒང་ལ་ད་གིན་སྐུ་ངོ་དོན་གཅོད་ཀྱིས་གསུངས་སོང་། རྒྱལ་བ་ཡིད་བཞིན་ནོར་བུའི་སྔོན་མ་འདྲ་བ་བཀའ་གནང་ཡོད་རེད། འཁྲུངས་སྐར་གྱི་ཕྱག་རྟགས་གལ་ཆེ་ཤོས་ཀྱི་བཟང་ཤོས་ཅིག་ང་ཚོ་སེམས་པ་བཟང་པོ་བྱེད་མི་བཟང་པོ་ཅིག་བྱེད་ཤོག་གསུངས་ཡོད་ཀྱི་རེད། དངོས་གནས་ང་ཚོ་སེམས་པ་བཟང་པོ་བྱས་མི་བཟང་པོ་ཅིག་བྱས་ཡ་རབས་བཟང་སྤྱོད་ཅིག་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་སོ་སོའི་བདེ་སྐྱིད་ཀྱི་རྩ་བ་ཡང་རེད། སོ་སོ་འདི་འདྲ་ཞིག་གི་ཐོག་ནས་གནང་བ་ཡིན་ན་སོ་སོའི་བུ་རབས་ཚ་རྒྱུད་དུ་བྱས་པ་ཡིན་ན་ཡང་བཟང་པོའི་བག་ཆགས་ཅིག་བཞག་ཐུབ་ཀྱི་ཡོད་རེད། རེད་བ། འདི་འདྲ་ཡིན་དུས་ང་ཚོ་སེམས་པ་བཟང་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་གནང་ཡ་ཞིག་དང་འདི་གནང་ཡ་དེ་ཡང་མི་བདེ་སྐྱིད་ཀྱི་རྩ་བ་ཡང་རེད་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ཡང་རེད་ལ་ཐེག་པ་ཆེན་པོའི་ཆོས་ས་ཁྱབ་རྡོ་ཐབས་ཡོད་དེ་གའི་བོད་བརྒྱུད་ནང་བསྟན་གྱི་གཞི་རྩ་ཡང་ཉམས་ལེན་གྱི་སྙིང་པོ་དེ་ཡང་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ཅིག་ཡ་རབས་བཟང་སྤྱོད་དང་འབྲེལ་བའི་དངོས་གནས་སྤྱོད་པའི་འཁྱེར་སོ་མང་པོ་ཡོད་རེད། རིག་གཞུང་བཟང་པོ་མང་པོ་ཡོད་རེད། དེ་ཚོ་བདག་པོ་སྐྱོན་ཡག་ཅིག་དང་། དེ་འདྲ་ཡིན་དུས་འདིར་ཕེབས་མཁན་ཡིན་པ་ཡིན་ན་ཡང་ཚང་མ་ཕན་ཚུན་འཆམ་པོ་གནང་ཡག་དེའི་ནང་ལ་ཡིན་ན་ཡང་ཨ་ནི་གཞོན་པ་ཚོ་བུ་ཕྲུག་ཚོ་ཡིན་པ་ཡིན་ན་ཡང་སོ་སོའི་ཕ་མ་དང་། ད་ག་ནང་བཞིན་སྤོ་ལགས་རྨོ་ལགས་དང་བཅས་པ་ལ་ཡང་དངོས་གནས་བཀའ་དྲིན་ཚོར་བའི་ཐོག་ནས་ཁོང་ཚོ་གིས་སོ་སོ་དེ་འདྲ་ཞིག་དྲིན་གྱིས་བསྐྱངས་པ་དེ་ཚོར་བའི་ཐོག་ནས་སོ་སོའི་དོན་དུ་སྐུ་ལས་བསྐྱོན་པ་བློས་བཏང་གནང་བ་དེ་ཚོ་ཚོར་བའི་ཐོག་ནས་ཕ་མ་དང་རྒན་པ་དེ་ཚོ་ལ་ཡང་བརྩི་བཀུར་གནང་ཡ་ཞབས་ཏོག་སྒྲུབ་ཡ་ཞབས་ཕྱི་སྒྲུབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། དངོས་གནས་ང་རང་ཚོ་ཁྱིམ་ཚང་ལ་ཡིན་ན་ཡང་འདི་འདྲས་ཀྱི་ཕན་ཚུན་གཅིག་ཕན་གཅིག་གྲོགས་ཅིག་དང་གུས་བརྩི་ཅིག་དང་བརྩེ་བ་ཅིག་གིས་ཁེངས་པ་ཡིན་ན་ཁྱིམ་ཚང་དེ་ལ་རང་བཞིན་གྱིས་བདེ་སྐྱིད་ཡོང་གི་རེད། གཞན་ཁང་པ་རྫིག་པོ་ཅིག་དང་ཆ་རྐྱེན་ཡག་པོ་ཅིག་ཡོད་པ་ཡིན་ན་ཡང་འདིའི་ནང་ལོགས་ལ་བརྩེ་བ་ཅིག་དང་དངོས་གནས་དྲང་གནས་ཀྱི་དེ་འདྲས་ཅིག་མེད་པ་ཡིན་ན་ཚ་སོབ་སོབ་ཅིག་ཡོང་བ་རེད། དེ་འདྲ་ཡིན་དུས་ཁང་པ་དང་ཞེ་པོ་ཅིག་ཆ་རྐྱེན་ཞིག་མེད་པ་ཡིན་ནའི་འདིའི་ནང་ལ་བཞུགས་མཁན་ཚོ་ཕན་ཚུན་གཅིག་ཕན་གཅིག་གྲོགས་དངོས་གནས་དྲང་གནས་ཀྱི་ཕན་ཚུན་དེ་འདྲ་ཞིག་རྒན་གཞོན་ཡིན་ནའི་ཕར་ཚུར་དེ་འདྲ་ཞིག་གཅིག་ཕན་གཅིག་གྲོགས་དང་དེ་འདྲ་ཞིག་ཡོད་པ་ཡིན་ན་ཚ་སོབ་སོབ་ཅིག་ཡོད་རེད། ད་དེ་ལ་སོགས་པ་ཚང་མས་ཐུགས་ལ་བཞག་ཡ་ཅིག་དང་གལ་ཆེན་པོ་ཞིག་དང་། ཨ་ནི་འདིའི་ནང་ལ་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་གི་ད་ལྟ་གནང་དགོས་ཡ་གཅིག་གི་བོད་ཀྱི་བསྟན་པ་ཆབ་སྲིད་གང་ཅིའི་ཐད་ལ་གནང་དགོས་ཡ་ནང་གི་གཞི་རྩ་གཅིག་གི་ང་ཚོའི་རིག་གཞུང་བདག་པོ་རྒྱག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། རེད་བ། ང་ཚོའི་རིག་གཞུང་རྩ་ཆེན་པོ་མང་པོ་ཡོད་རེད། རིག་གཞུང་གི་རྩ་བ་གཅིག་དེ་སྐད་ཡིག་རེད། སྐད་ཡིག་དེ་ང་རང་ཚོ་མི་རིགས་ཀྱི་ངོ་བོ་རེད། མི་རིགས་དེ་གི་མཚོན་བྱེད་རེད། མི་རིགས་དེ་ལ་རིག་གཞུང་མང་པོ་ཡོད་པའི་ནང་གི་གཞི་རྩ་རེད་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དེ་གི་སྐུ་ངོ་གསུངས་པ་ནང་བཞིན་གྱི་དངོས་གནས་ད་ལྟའི་སྐབས་ལ་ཡ། བོད་སྐད་མ་ཤེས་མཁན་གྱི་ན་གཞོན་མང་དུ་མང་དུ་འགྲོ་གི་ཡོད་རེད། ཉམས་ཞིབ་བྱེད་མཁན་མང་པོ་ཞིག་གིས་མ་འོངས་པ་དེ་འདྲས་ཞིག་ད་ལྟའི་གནས་སྟངས་ལ་བསྡད་པ་ཡིན་ན་ལོ་35་གི་ནང་ཚུད་ལ་ཡ། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ། མི་འབོར་གྱི་བརྒྱ་ཆ་70་ལྷག་གིས་བོད་སྐད་བཤད་མ་ཤེས་མཁན་བོད་ཡིག་འབྲི་ཀློག་མ་ཤེས་མཁན་ཞིག་ཡོང་གི་རེད་ཟེར་ནས་དེ་འདྲས་ཞིག་གི་གནས་སྟངས་ཛ་དྲག་པོ་ཅིག་དང་ལྷག་པར་དུ་ཉེ་ཆར་སྤྱི་ཟླ་3་པའི་ཏ་རིག་12་ནས་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཅིག་གཏན་ཕབ་ནས་ཁ་སང་སྤྱི་ཟླ་7་པའི་ཏ་རིག་1་ལ་ལག་བསྟར་བྱས་ནས། དེ་འདྲ་ཞིག་གི་འོག་ལ་སྔར་ལས་ལྷག་ང་རང་ཚོའི་མི་རིགས་དང་མི་རིགས་དེ་གི་རིག་གཞུང་དང་བཅས་པ་ལ་ཉེན་ཁ་ཛ་དྲག་ཞེ་པོ་ཅིག་མཚམས་ལ་སླེབས་བསྡད་ཡོད་རེད། རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ད་སྔོན་མ་བཀའ་གནང་ཡོད་རེད། ང་རང་ཚོ་རང་ཡུལ་ལུང་པ་ན་ཡོད་པ་རེད། དེ་ཚོ་ཕྱི་རྒྱལ་ཡོད་པ་མོ་ཊ་དང་ཁང་པ་ཞིག་ཡོད་མགོ་འཁོར་བསྡད་ན་ཞབས་འདྲེན་རེད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད་ཟེར་ནས་གསུངས་པ་འདི་ཐུགས་ལ་བཞག་པ་ཞིག་གི་ཐོག་ནས། དངོས་གནས་ང་འདིར་ཕེབས་ཡིན་ནས་མང་པོ་ཅིག་བོད་བསྟན་སྲིད་ཀྱི་ཆེད་དུ། དངོས་གནས་དྲང་གནས་ཀྱི་བློས་བཏང་མང་པོ་གནང་ཡོད་རེད། རྒྱ་ནག་གི་བཙོན་འོག་ལ་སྡུག་པོ་མང་པོ་མྱངས་ཡོད་རེད། སོ་སོ་མྱངས་མེད་པ་ཡིན་ན་སོ་སོའི་ནང་མིས་ཉེས་ཆད་མྱངས་ཡོད་རེད། ཧ་ལས་པའི་གཟི་བརྗིད་དང་སྤོབས་པ་རེད། ད་འདི་འདྲ་ཞིག་སྔོན་མ་གནང་ཡོད་རེད། སྔོན་མ་གནང་པ་དེ་གཟི་བརྗིད་རེད་ན་མུ་མཐུད་ནས། རེད་བ། ད་བོད་བསྟན་སྲིད་ཀྱི་ཆེད་དུ་ཆོས་དང་རིག་གཞུང་གི་ཆེད་དུ་ལྷག་པར་སྐད་ཡིག་དང་བཅས་པ་ལ་ཡང་བདག་པོ་སྐྱོན་ཡ་དེ་ཚང་མས་གལ་ཆེན་པོ་གནང་རོགས་ཞེས་ཞུ་བ་དང་མཉམ་དུ་ད་དེ་ང་ཨོ་སི་ཀྲི་ལི་ཡ་བཅར་ནས་དེ་སིད་ནི་གི་ང་རང་ཚོ་གཟའ་མཇུག་སློབ་གྲྭའི་ད་ང་ཚོ་སློབ་ཕྲུག་མཇལ་ཡག་གི་དངོས་གནས་དྲང་གནས་དུས་ཚོད་བཟང་པོ་ཞིག་བྱུང་། ཨ་ནི་ས་ཁུལ་གཞན་དག་ལ་ཡང་དེ་དེ་བཞིན་གྱི་བྱུང་། དེ་བ་བཅར་བའི་སྐབས་ལ་ཡང་མ་འོངས་པའི་སོན་རྩ་དེ་ཚོ་ང་ཚོ་ཁ་ནས་སོན་རྩ་ཟེར་ལབ་པ་ཙམ་མ་ཡིན་པར་དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ། རང་མི་རིགས་ཀྱི་སྐད་ཡིག་རེད་བ། སྐད་ཆ་བཤད་པ་ཡིན་ན་སྒྲ་དག་གསལ་གསུམ་གྱི་ཐོག་ནས་བཤད་ཤེས་མཁན། ད་ག་ནང་བཞིན་གྱི་འབྲི་ཀློག་ཡིན་ནའི་གང་ཅིའི་ཐད་ནས་ཡག་པོ་བྱེད་དུ་གནང་ཐུབ་མཁན། ཨ་ནི་གཞས་སྣ་འཁྲབ་སྟོན་གནང་ཐུབ་མཁན། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་མ་འོངས་པའི་སོན་རྩ་མིང་དོན་མཚུངས་པ་ཅིག་དེ་འདྲ་ཞིག་སྐྱེད་སྲིང་གནང་ཤག་དེ་འདྲ་ཡིན་དུས་འབྲེལ་ཡོད་དེ་སིད་ནི་གི་ང་རང་ཚོ་ད་མཐུན་ཚོགས་རེད། ད་ག་ནང་བཞིན་གྱི་རིག་གནས་སྐྱེད་ཚལ་ཁང་གི་ད་ཐུགས་ཁུར་བཞེས་མཁན་རྣམ་པ་ཚོ་རེད། ས་ཁུལ་གཞན་དག་གི་དེ་དེ་བཞིན་རེད། ཕ་མ་དང་བཅས་པ་ཚང་མས་སྐུ་ལས་བསྐྱོན་པའི་འབྲས་བུ་འདི་འདྲ་ཞིག་ཡིན་དུས་བཀའ་དྲིན་ཆེ་ཟེར་ཞུ་གི་ཡོད་རེད་བ། རྣམ་པ་སྐུ་ལས་བསྐྱོན་པ་ཉི་མ་གཅིག་གཉིས་ཀྱི་སྐུ་ལས་མ་རེད། ལོ་མང་པོ་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཆགས་ཡོད་རེད། དེ་འདྲ་ཡིན་དུས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་བ་དང་མཉམ་དུ་ཨ་ནི་ང་ཚོ་གལ་ཆེ་ཤོས་གཅིག་དེ། ད་ལྟ་ང་རང་ཚོ་གི་འཐབ་རྩོད་བྱེད་ཡ་རིག་གཞུང་སྲུང་སྐྱོབ་བྱེད་ཡ་འདི་བོད་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། རེད་བ། ཆོལ་ཁ་རེད་ལུང་ཚན་བྱེ་བྲག་པ་གཅིག་གི་ཆེད་དུ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་ན་ང་ཚོ་མཐུན་སྒྲིལ་གྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ལྟའི་ཛ་དྲག་གནས་སྟངས་འདི་མཁྱེན་པའི་ཐོག་ནས་ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་སྔོན་མ་བཀའ་གནང་ཡོད་རེད། ང་ལ་ཡང་ཅིག་གྲོགས་པོའི་འདུ་ཤེས་ཡང་བརྩི་བཀུར་ཅིག་ཡོད་པ་ཡིན་ན་ཆོལ་ཁ་རེད་ལུང་ཚན་རྩོད་མ་ཡོང་ཨ་ཟེར་ནས་དངོས་གནས་དྲང་གནས་ཀྱི་ཐུགས་ཕམ་ཆེན་པོའི་ཐོག་ནས་བཀའ་གནང་ཡོད་རེད། འདི་ཚང་མའི་དགོངས་པ་གནང་བ་མ་ཤེས་རེད། ད་ག་ནང་བཞིན་གྱི་ཉེ་ཆར་དངོས་གནས་ང་རང་ཚོ་མི་རིགས་འདི་ཡི་ཆེད་དུ་བསྟན་སྲིད་ཀྱི་ཆེད་དུ་ད་གཅེས་པའི་ལུས་ཡི་བཅད་ནས་མེ་མཆོད་དུ་ཕུལ་གནང་ཡ་དགེ་བཤེས་སྤོ་བོ་བློ་དགའ་ལགས་ཡིན་ན་ཡང་ཧ་ལས་པའི་བློས་བཏང་འདི་འདྲ་ཞིག་རེད། དངོས་གནས་དྲང་གནས་ཀྱི་ཁོང་སྐུ་ལུས་མེ་མཆོད་དུ་མ་ཕུལ་བའི་སྔོན་ལ་ཡང་ཁོང་གིས་ང་རང་ཚོ་ལ་བཞག་པའི་ཞལ་ཆེམས་དེ་རེ་བ་ག་རེ་ཟེར་ན་ང་ཚོ་མཐུན་སྒྲིལ་བྱེད་རོགས་བྱེད། དེ་ནང་ནས་དམིགས་བསལ་ང་ཚོ་བཙན་བྱོལ་ལ་ཡོད་པ་ཚོ་རིག་པ་སྒྲིམ་ཤོག་ཅེས་གསུངས་ཡོད་རེད། དེ་ཚོ་ཐུགས་ལ་བཞག་དངོས་གནས་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་མཐུན་སྒྲིལ་དེ་འདྲ་ཞིག་བྱེད་ཐུབ་ན་ང་ཚོ་སྟོབས་ཤུགས་རེད། མཐུན་སྒྲིལ་སྟོབས་ཤུགས་རེད། ནང་འཁྲུག་དེ་ཕམ་ཁ་རེད། རེད་བ། དེ་འདྲ་ཡིན་མཐུན་སྒྲིལ་གནང་རོགས་བྱེད། ང་ཚོ་དངོས་གནས་དྲང་གནས་ཀྱི་བོད་བསྟན་སྲིད་འདི་ཡི་ཆེད་དུ་མི་རིགས་འདི་ཡི་ཆེད་དུ་ཆོས་དང་རིག་གཞུང་སྲུང་སྐྱོབ་ཏུ་བྱེད་པའི་ཆེད་དུ་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཆེད་དུ་ང་རང་ཚོ་སྤུན་ཟླ་ག་ཚད་ཀྱི་སྲོག་བློས་བཏང་ཡོད་རེད། ད་ག་ནང་བཞིན་གྱི་རྒྱུ་ནོར་བློས་བཏང་ཡོད་རེད། ཁ་རྗེ་དབང་ཐང་བློས་བཏང་ཡོད་རེད། མི་ས་ཡ་གང་མང་པོ་ཞིག་འདས་གྲོངས་ཕྱིན་ཡོད་རེད། ད་ག་ནང་བཞིན་གྱི་98་ནས་ སྤོ་བོ་ཐུབ་བསྟན་དངོས་གྲུབ་ཀྱིས་ད་སྐུ་སྲོག་པའི་མེ་མཆོད་དུ་ཕུལ་ནས་དུས་ད་ལྟ་གི་བར་དུ། སྤོ་བོ་བློ་དགའ་ལགས་བར་དུ་170་ལ་ཉེ་བ་ཞིག་སོ་སོའི་ཕེབས་ཏེ། ལུས་ཡིན་ཅེས་ལ་མེ་མཆོད་དུ་ཕུལ་ནས་དུས་འདི་ཡི་ཆེད་དུ་དེ་འདྲ་ཞིག་བློས་བཏང་གནང་བ་རེད། ཁོང་རྣམ་པའི་བློས་བཏང་དེ་ཚོ་དངོས་གནས་དྲང་གནས་མེ་མཆོད་དུ་ཕུལ་བ་རེད་ཟེར་ཙམ་མ་ཡིན། ཧ་ལས་པའི་བློས་བཏང་ཆེན་པོ་ཞིག་རེད། བློ་དགའ་ལགས་ཆ་བཞག་པ་ཡིན་ན་ཡང་སྐུ་ལ་མེ་འདི་འདྲས་ཅིག་འབར་ནས་ཞེ་པོ་ཅིག་འབར་གྱི་ཡོད་རེད་དེ་ལས། ཀྱི་ཨ་ཚ་དང་ཅིག་དེ་འདྲས་ཅིག་སྲུང་སྐྱོབ་ཅིག་བཞག་ནས་ཕར་ཚུར་གཡོལ་ཡག་བཞག་ནས་དངོས་གནས་དྲང་གནས་སྐུ་སྲོག་མ་ཚད་ཀྱི་བར་དུ་རི་ནང་བཞིན་བྱས་ནས་ཡར་དེ་འདྲས་བཞག་ནས། ཧ་ལས་པ་བློས་བཏང་འདི་འདྲས་ཀྱི་ཁོང་ཚོ་སྤོ་བོ་དེ་དག་གིས་ང་ཚོའི་མི་རིགས་འདི་གི་ཆེད་དུ་བློས་བཏང་མཚོན་གྱི་ཡོད་རེད། ལྷག་བསམ་མཚོན་གྱི་ཡོད་རེད། མི་རིགས་དེ་ལ་བརྩེ་སེམས་མཚོན་གྱི་ཡོད་རེད། དེ་འདྲས་ཡིན་དུས་དེ་གི་ཐུགས་ལ་བཞག་ཡ་ཅིག་དང་ལྷག་པར་དུ་ང་ཚོ་ད་ལྟའི་ཆོས་དང་རིག་གཞུང་འཐབ་རྩོད་དུ་བྱེད་པ་མི་རིགས་ཀྱི་དོན་དག་ཡིན་དུས་མི་ཐོག་གཅིག་གཉིས་ཀྱི་དོན་དག་མ་རེད། དེ་དུས་གཞོན་པ་རྣམ་པ་ཚོ་གིས་ངེས་པར་དུ་རེད་བ། དེ་ཚོའི་ཐོག་ལ་ཡང་ཤུགས་སྐྱོན་རོགས་བྱེད། ཐུགས་ཁུར་བཞེས་རོགས་བྱེད། ང་ཚོ་ད་ལྟ་རེད་བ། བོད་རིགས་མཐུན་ཚོགས་ཀྱིས་གཙོས་པའི་མང་པོ་ཅིག་ལ་ཡང་རྒན་པ་རྣམ་པ་ཚོ་ད་སྐུ་ལས་ཀྱི་སྐྱོན་ནས་ས་གནས་འདི་ལ་ཡང་འདུས་ཤིག་གནང་གི་ཡོད་རེད། རྒྱ་ཆེ་ས་ནས་ཞུས་པ་ཡིན་ན་བོད་བསྟན་སྲིད་གང་ཅིའི་ཐད་ལ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་ད་ག་ནང་བཞིན་གྱི་ང་ཚོ་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམས་ལ་གཙོས་པའི། བོད་གཞིས་བྱེས་གཉིས་ཀྱི་མི་ཐོག་རྒན་པ་མང་པོ་ཞིག་གིས་སྐུ་ལས་བསྐྱོན་ནས་འདི་འདྲ་ཞིག་བྱུང་བ་རེད། ད་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་འདི་འདྲ་ཞིག་བྱུང་ནས་ད་གཞོན་པའི་ལག་པ་ལ་ཡང་རྩིས་སྤྲོད་གནང་གི་ཡོད་རེད། དེ་ཡིན་དུས་གཞོན་པ་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ཁུར་བཞེས་རོགས་བྱེད། མི་རིགས་གཞན་དག་ལ་ཆ་བཞག་པ་ཡིན་ན་ཡང་གཞོན་སྐྱེས་ཀྱི་འགོ་ཁྲིད་ནས་བློས་བཏང་ག་ཚད་གནང་ཡོད་རེད། 1989་ནས་ཕྱི་ཟླ་6་པའི་ཚེས་4་ལ་ཆ་བཞག་ན་རྒྱ་ནག་ལ་ཡང་དམངས་གཙོའི་ལས་འགུལ་ཆེན་པོ་ཞིག་བྱུང་བའི་སྐབས་ལ་ཡིན་ནའི་སློབ་ཕྲུག་གི་འགོ་ཁྲིད་གཞོན་སྐྱེས་ཀྱི་འགོ་ཁྲིད་ནས་སྤུ་གུ་སྟོང་ཕྲག་གཅིག་གཉིས་ཀྱི་སྲོག་བཏང་ཡོད་རེད། དེ་བཞིན་དུ་ད་མི་རིགས་གཞན་དང་གཞན་ལ་ཡིན་ནའི་དེ་འདྲའི་མང་པོ་རེད། ཉེ་བའི་ཆར་ལ་ཡིན་ན་ཡང་གཞོན་སྐྱེས་ཀྱི་འགོ་ཁྲིད་ནས་མང་པོ་ཞིག་གནང་བྱེད་ཀྱི་ཡོད་རེད། བོད་མི་རིགས་ཀྱི་ཆེད་དུ་བོད་ནང་ལོགས་ལ་ཡང་སྐུ་ལུས་མེ་མཆོད་ཕུལ་མཁན་157་བཞུགས་པའི་ནང་ནས་མང་ཆེ་བ་དགུང་ལོ་17་ནས་35་འོག་ལ་གཞོན་སྐྱེས་ཤིག་ཆགས་ཡོད་རེད། རེད་བ། དེ་ཡིན་ན་གཞོན་སྐྱེས་རྣམ་པ་ཚོ་དངོས་གནས་ཧུར་ཐག་གནང་བསམ་པ་ཅིག་དང་། རེད་བ། བོད་ཟེར་ནས་ནམ་ཡང་མ་བརྗེད་པ་ཅིག་གནང་རོགས་བྱེད། སོ་སོ་མི་བཟང་པོ་ཅིག་དང་དེའི་སྒང་ལ་ཡང་སློབ་སྦྱོང་ད་ད་ལྟ་ཨོ་སི་ཀྲི་ལི་ཡ་ཡིན་ན་དེ་བ་སློབ་སྦྱོང་དང་གང་ཅིའི་ཐད་ནས་གོ་སྐབས་ཡག་པོ་ཡོད། དེ་ཚོ་དམ་འཛིན་ཅིག་རང་མི་རིགས་ཀྱི་སྐད་ཡིག་དང་བཅས་པ། གནའ་དེང་ཟུང་དུ་འབྲེལ་བའི་སློབ་སྦྱོང་ཤེས་ཡོན་གྱི་ལྡན་པ་ཅིག་དང་། དེ་འདྲས་ཅིག་གི་ཐོག་ནས་དངོས་གནས་སོ་སོ་ཡིན་ནའི་འཇོན་ཐང་ལྡན་པ་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་པ་ཙམ་དུ་མ་ཟད་པའི་བོད་མི་རིགས་སྤྱི་ལ་ཡང་ནུས་པ་དང་ལྡན་ཐུབ་པ། ཞབས་ཕྱི་སྒྲུབ་ཐུབ་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ། བོད་ནང་གི་གཞོན་སྐྱེས་མང་པོ་ཅིག་གིས་བཙན་བྱོལ་ནང་ལ་ཡོད་པ་དང་ལྷག་པར་དུ་གཞོན་སྐྱེས་ལ་རེ་བ་བརྒྱབ་པ་ནང་བཞིན་ཅིག་གནང་བསམ་པ་ཅིག་ཚང་མས་ཐུགས་ལ་བཞག་རོགས་བྱེད། ད་ཡང་དུས་ཚོད་རིང་པོ་ཆགས་སོང་། ད་གོ་བརྡ་ཞུས་པའི་ཐོག་ནས་ད་རེས་ལས་རྣམ་པ་ཚོ་དང་ལྷན་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་སྐུ་ཡི་འཁྲུངས་སྐར་དེ་འདྲ་ཞིག་སྲུང་བརྩི་ཞུ་ཡ་བྱུང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། སྐལ་བ་བཟང་པོ་ཡིན། ཁ་སང་ས་ཁུལ་གཞན་དང་གཞན་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་མང་པོ་ཞུ་ཡ་གི་དེ་འདྲ་བྱུང་། དེ་ཡིན་དུས་ཨ་ནི་དེ་ཨོ་སི་ཀྲི་ལི་ཡ་ལ་སང་ཉིན་ཕར་རྒྱ་གར་ལོག་འགྲོ་ཡ་རེད། དེ་འདྲ་ཡིན་དུས་ད་ལོ་དེ་བཅར་བའི་སྐབས་ལ་ཡང་གཙོ་བོ་སིད་ནི་བོད་རིགས་མཐུན་ཚོགས་ཀྱི་དེ་ཅིག་ཐུགས་ཁུར་ཆེ་བཞེས་དང་མང་པོ་ཞིག་གི་ཐོག་ནས་སྐུ་ལས་བསྐྱོན་ནས་འདུག་སེ་ཤོར་སོང་། དེ་གྲ་སྒྲིག་གནང་དེ་འདྲ་དང་དེ་ཡིན་དུས་དེ་ང་ཚོ་སིད་ནི་བོད་རིགས་མཐུན་ཚོགས་ཀྱི་དགེ་འོས་ཀུན་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དེ་བཞིན་གྱི་ང་ཚོའི་ས་གནས་མང་པོ་ཞིག་བཅར་བའི་སྐབས་ལ་ནས་མཐུན་ཚོགས་གཞན་དང་གཞན་གྱི་དེ་དེ་བཞིན་གྱི་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་འདི་གནང་སོང་། དེ་ཡིན་དུས་ཐུགས་རྗེ་ཆེ་ཞུ། ཨ་ནི་དེ་དང་མཉམ་དུ་དེ་ང་ཚོ་སྐུ་ཚབ་དོན་གཅོད་ཁང་རེད། སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་གཙོས་པའི་ཚང་མས་དངོས་གནས་དྲང་གནས་ཀྱི་ཐུགས་ཁུར་ཆེ་བཞེས་ཞེ་དྲག་གནང་སོང་། ཨ་ནི་ཁོང་གི་སྤྱི་འཐུས་ཚང་མས་ད་གང་ལྟར་དེ་འདྲ་ཞིག་གནང་བ་དེ་བཀའ་དྲིན་ཆེ། ང་རའི་ངོས་ནས་མ་བརྗེད་སྙིང་བཅངས་ཀྱི་ཐོག་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་མཐའ་དོན་ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་དགོས་ཧ་ལས་པའི་གལ་ཆེན་པོ་རེད། དངོས་གནས་དྲང་གནས་འདིའི་སྐུ་ཚེ་ཞབས་པད་བརྟན་ཡག་ལ་ཡང་ང་རང་ཚོ་ངོས་ནས་གསོལ་བ་སྨོན་ལམ་བཏབ་པ་ཙམ་དུ་མ་ཟད་པའི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་པ་ཞིག་གི་ཐོག་ནས་སྐུ་ཚེ་ཞབས་པད་བརྟན་བསམ་པ་ཞིག་དང་མ་འོངས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་དགོངས་ནང་བཞིན་གྱི་ད་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་ཡོང་བ་ཞིག་དང་། དེ་འདྲས་ཀྱི་སྐུ་ཚེ་ཞབས་པད་བརྟན་པའི་བརྒྱུད་རིམ་ནང་རྒྱལ་བ་རིན་པོ་ཆེ་ཐུགས་བདེ་པོ་ཅིག་མ་འོངས་པ་བོད་གང་ཅིའི་ཐད་ནས་རྣམ་དག་ཡོང་ས་མ་རེད་ཅིག་ཐུགས་དགོངས་པ་ཅིག་ང་ཚོས་བྱེད་ཐུབ་པ་ཅིག་སོ་སོའི་ངོས་ནས་གང་ཡོང་ཅི་ཡོང་ཅིག་བྱེད་བསམ་པ་ཅིག་ད་ལྟའི་སྐབས་ལ་བོད་བསྟན་སྲིད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་སོ་སོའི་ངོས་ནས་ཆོས་ཀྱི་ཐོག་ལ་ཡིན་ནའི་རིག་གཞུང་གི་ཐོག་ལ་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་གང་ལྟར་སོ་སོའི་ངོས་ནས་ནུས་པ་ག་རེ་ཞིག་བཏོན་ཐུབ་པ་ཡིན་ན་བཏོན་བསམ་པ་ཅིག་རེད་བ། གང་ལྟར་མི་རྒྱུ་ཟོག་གསུམ་གྱི་ཐོག་ནས་ཡིན་ནའི་ག་རེ་ཡིན་ཅིག་བྱེད་བསམ་པ་ཅིག་གི་ཐོག་ནས་ཐུགས་བསྐྱེད་པའི་ཆོས་ལྡན་ལ་ཡར་འགྲོ་ཐུབ་པ་ཅིག་ཚང་མས་ཐུགས་ལ་བཞག་རོགས་བྱེད་ཞེས་ཞུ་བ་ཡིན། ཨ་ནི་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཆགས་ཡག་ད་ག་ནང་བཞིན་ང་ཚོ་འདིར་ཡོད་པའི་བོད་རིགས་མཐུན་ཚོགས་ཀྱིས་གཙོས་པའི་སྤྱི་པའི་སྒྲིག་འཛུགས་དེ་ད་ག་ནང་བཞིན་དུ་ཨ་ནི་ལྷན་རྒྱས་ཚང་མས་ རེད་བ། ཅིག་ཕྱག་ལས་རེད། གང་ཅིའི་ཐད་ནས་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་ཡིན། ད་དུང་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་དེ་རིང་དེ་སིད་ནི་ཁྱབ་ཁོངས་ཀྱི་ང་ཚོ་བོད་རིགས་ཚང་མའི་གི་བསོད་ནམས་ཀྱི་གོ་སྐལ་ལ་ཡ། སྐྱབས་རྗེ་རིན་པོ་ཆེའི་གཟིགས་པ་ཆེ་བཞེས་ཀྱི་ཐོག་ནས་འདི་ལ་ཆིབས་བསྒྱུར་བསྐྱངས་པ་ཙམ་དུ་མ་ཟད་པའི་གི་བདུད་རྩི་ལྟ་བུ་གི་ལམ་སྟོན་བཀའ་སློབ་བཟང་པོ། བཀའ་དྲིན་བསྐྱངས་གནང་བ་ལ་ཡང་འདི་གའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།